59མ་སོང་། བུ་ཆུང་སེམས་པ་སྐྱོ་བྱུང་། རང་ཡུལ་ཤོར་བའི་ལོ་རེ། སྙིང་ལ་ན་ཟུག་བཏང་བྱུང་། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨོ་སི་ཁྲི་ཡ་གི་ཏི་རོ་ནང་ཡོད་པའི་བཀྲ་ཤིས་བདེ་ལེགས་ཡོད། ད་རིང་ཡང་སྐད་ཆ་ཅིག་མ་བཤད་ན་འགྲིག་ས་མ་རེད་བསམ་སོང་། རྡ་རམ་ས་ལ་ལ་དམངས་གཙོ་དུས་ཆེན་སྲུང་བརྩི་བྱེད་དུས་ཙམ་པ་ལ། ཨ་ནི་ཡར་རྒྱས་ཅན་གྱི་རྒྱལ་ཁབ་དམངས་གཙོའི་རྒྱལ་ཁབ་ཨེ་སི་ཊོ་ནི་ཡ་ལབ་ཡ་དེ་ཡིན་ནའི་ཆབ་སྲིད་ཀྱི་མི་སྣ་ཅིག་ཕེབས་ནས་བཀའ་མོལ་ཧ་ལས་པའི་ཡག་པོ་གནང་སོང་ར། ཨ་ནི་ཁོ་རང་གི་བཀའ་མོལ་གྱི་བར་ལ་ཨ་ནི་བསྟན་འཛིན་བརྩོན་འགྲུས་ལགས་རང་བཙན་འཐབ་རྩོད་པ་ཡིན་པའི་གི་ཆ་བཞག་ནས་གོ་སྐབས་ཅིག་གནང་སོང་ར། ད་དེ་གོ་སྐབས་དེ་ཧ་ལས་པའི་ཡག་པོ་རེད། འོ་དེ་ཞུ་ཡ་ཡིན་པ། ད་ད་ལྟ་བར་དུ་སྤེན་པ་ཚེ་རིང་གིས་བསྟན་འཛིན་བརྩོན་འགྲུས་ལགས་ལ་ངོ་ཤེས་ཀྱི་མེད་མདོག་མདོག་དྲན་དྲན་གྱི་རྣམ་པ་འདྲ་བོ་འདི་བསྟན་ཡོད་རེད། ཁོ་རང་ནི་རྒྱ་ཡི་འོག་ལ་འགྲོ་ཡ་གི་འབད་བརྩོན་བྱེད་བསྡད་ཡོད་རེད་ར། སྤྱིར་བཏང་ནས་ད་བསྟན་འཛིན་བརྩོན་འགྲུས་ལོ་མང་པོ་རང་བཙན་འཐབ་རྩོད་པ་བྱས་ནས་ལས་ཀ་བྱེད་བསྡད་ཡོད་རེད། ཁོ་རང་གི་མགོ་ལ་རས་དམར་པོ་བཀབ་ཡ་དེ་ཡང་ཨ་ནི་འཐབ་རྩོད་པ་གི་མཚོན་རྟགས་དུ་བྱས་ནས་བཏགས་ནས་བསྡད་ཡོད་རེད་ར། ད་དེ་བོད་རང་བཙན་ཐོབ་ཐོབ་བར་དུ་རས་དམར་པོ་དེ་མར་བཀོག་གི་མེད་གསུང་ཡ་དེ་ནི་བོད་རྒྱལ་ཁབ་ཆེན་པོའི་གི་ཆེད་དུ་རེད། ད་བསྟན་འཛིན་བརྩོན་འགྲུས་འདྲ་བོ་བྱས་ན་བོད་པ་ཚང་མས་ཀྱི་ངོ་ཤེས་དགོས་རེད། ངོ་ཤེས་ཀྱི་མེད་ལབ་མཁན་དེ་ཚོ་སྐྱག་རྫུན་རེད་ར། བོད་པ་ཙམ་མིན་པ་འཛམ་གླིང་ས་གནས་མ་འདྲ་མ་འདྲ་ནས་མི་རིགས་གཞན་པ་མང་པོས་ཀྱིས་བསྟན་འཛིན་བརྩོན་འགྲུས་ངོ་ཤེས་དགོས་རེད། འདི་ཁོ་རང་གི་བྱས་རྗེས་རེད་ར། རྒྱ་གར་ནང་ལོགས་ལ་དམིགས་བསལ་གྱི་ཁོ་རང་ངོ་ཤེས་མཁན་མི་དཔེ་མང་པོ་ཡོད་རེད། ག་ཅི་ལབ་ན་ཁོ་རང་མཐོ་རིམ་སློབ་གྲྭ་དེ་འདྲ་ལ་འགྲོ། ག་བ་ག་ས་ལ་འགྲོ་ནས་བོད་རྒྱལ་ཁབ་ཆེན་པོའི་གི་དོན་དག་ལ་བཀའ་མོལ་གནང་ནས་བསྡད་དགོས་རེད། ད་ལྟ་བར་དུ་འདུག་བྱས་ནས་ལས་ཀ་འདུག་བྱས་ནས་བསྡད་ཡོད་རེད་ར། ད་སེམས་པ་སྐྱོ་ཤོས་གཅིག་ལ། ད་ལྟ་ཨེ་སི་ཊོ་ནི་ཡ་གི་མི་དེ་གིས་གོ་སྐབས་དེ་འདྲའི་ཆེན་པོ་གནང་ནས་Democracy is ལབ་ནས་སྐད་བཏང་སོང་བ། ད་དེ་རྒྱུ་མཚན་ག་རེ་ལབ་དགོས་རེད། དམངས་གཙོ་ལབ་ཡ་དེ་ཡོད་ན་མི་མང་ལ་བཤད་ཡ་གི་གོ་སྐབས་ཡོད་པ་དེ་མཚོན་རྟགས་འདྲ་བོ་ཅིག་རེད། འདི་གི་ཐོག་ནས་བསྟན་འཛིན་བརྩོན་འགྲུས་ལ་ཧ་ལས་པའི་གི་གོ་སྐབས་ཆེན་པོ་ཅིག་རག་ཡོད་རེད་ར། ད་ཁོ་རང་ཡར་སླེབས་ནས་ཨ་ནི་གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་ཤོག་ལབ་ནས་ད་ག་རང་ཅིག་བཤད། ཨ་ནི་མར་ལོག་འགྲོ་སོང་ཨ། གོ་སྐབས་ཧ་ལས་པའི་ཆེན་པོ་རག་རྒྱུ་དེ་ལ་ཨ་ནི་སྐད་ཆ་བཤད་ཐུབ་མ་སོང་ཨ། འདི་གིས་ང་ཅིག་སེམས་འཚབ་འདྲ་བོ་ཅིག་སྐྱེས་སོང་། ང་ཙམ་མ་རེད། བོད་པ་རང་བཙན་འཐབ་རྩོད་པ་ཚང་མ་ལ་སེམས་འཚབ་སྐྱེས་ཡོད་རེད་ར། ད་གོ་སྐབས་ལབ་ཡ་དེ་ལེན་དགོས་ཀྱི་ཡོད་ར། ཨེ་འདྲས་ཀྱི་གོ་སྐབས་ཆེན་པོ་ཅིག་རག་རེད་ད། སྤེན་པ་ཚེ་རིང་གིས་ངོ་ཤེས་ཀྱི་མེད་མདོག་མདོག་བྱས་བསྡད་ཡོད་རེད་ད་ལྟ་བར་དུ། ད་ཕྱི་རྒྱལ་མི་སེར་རྩ་ནས་ང་ཚོས་ཀྱི་ག་དུས་ཡིན་ནའི་རོགས་པ་དགོས་ཡོད་ལབ་ནས་རོགས་པ་སློང་བསྡད་ཀྱི་ཡོད་ར། ད་རོགས་པ་དངོས་ཡོད་ཀྱི་གོ་སྐབས་དེ་སྤྲད་དུས་ཙམ་པ་ལ་ཨ་ནི་གོ་སྐབས་དེ་བེད་སྤྱོད་བཏང་ཐུབ་མ་སོང་ཞུ་ཡ་ཡིན་ར། དེ་གི་བློ་ཕམ་ཡོད་ཞུ་ཡ་ཡིན། སྤྱིར་བཏང་ནས་ཁོ་རང་ལོ་མང་པོ་དེ་འདྲའི་རང་བཙན་འཐབ་རྩོད་པ་གི་ཐོག་ནས་ལས་ཀ་བྱེད་བསྡད་དུས་ཙམ་པ་ལ་ཨ་ནི་ཐོབ་ཐོབ་ལ་གོ་སྐབས་རག་དུས་ཁོ་རང་གི་སེམས་ལ་ཡོད་རྒྱུ་དེ་ཤར་རྒྱག་ཐོན་དགོས་ཀྱི་ཡོད་རེད། དྲང་པོ་བཤད་པ་ཡིན་ན། ཡིན་ནའི་ད་ལྟ་དེ་ལ་ཐོན་ཐུབ་མ་སོང་ཨ། ད་དེ་ལ་བསམ་བློ་མང་པོ་ཅིག་བཏང་སྟེ་རྒྱུ་མཚན་ག་རེ་ཡིན་ན་བསམ་སོང་ར། ཨ་ནི་མཐའ་མ་དེ་ལ་ང་རང་གིས་རྒྱུ་མཚན་ཐག་གཅོད་བྱེད་ཡ་དེ་ཁོ་རང་བོད་པའི་སྤྱི་ཚོགས་ནང་ལོགས་ལ་བསྡད། འདི་ག་ན་རྡ་རམ་ས་ལ་ལ་བསྡད་ར། རྡ་རམ་ས་ལ་དེ་ནི་རུལ་བསྡད་ཡོད་ར། བྱས་ཙང་འདི་གི་བག་ཆགས་ངན་པ་གི་རེད་བསམ་གི་འདུག་ར། རྡ་རམ་ས་ལ་འདྲ་བོ་བྱས་ན། སྔོན་མ་ཡིན་ན་Little Tibet ལབ་ཀྱི་ཡོད་རེད་ད། ར། Little ལྷ་ས་ཡི་ལབ་ཀྱི་ཡོད་རེད། བོད་ཆུང་ཆུང་ལྷ་ས་ཆུང་ཆུང་ལབ་ནས་འཛམ་གླིང་མི་མང་གིས་མིང་སྙིང་རྗེ་མོ་དེ་འདྲས་ཅིག་སྤྲད་བཞག་ཡོད་རེད། ད་ག་ལེ་ག་ལེ་བྱས་ནས་རྒྱ་མི་གུང་ཁྲན་ཏང་གི་ས་གནས་འདྲ་བོ་ཅིག་ཆགས་བསྡད་རྒྱུ་གི་ཚོར་བ་འདྲ་བོ་ཅིག་སླེབས་ཀྱི་འདུག་བ། ག་རེ་བྱས་ལབ་ན་ཡི་གེ་ནང་ལོགས་ལ་རྒྱ་མི་གུང་ཁྲན་ཏང་གི་ལྟ་བ་ཡོད་རྒྱུ་གི་མི་ནག་དེ་ཚོ། རྡ་རམ་ས་ལ་ལ་བཞུགས་མཁན་གྱི་བོད་མི་ཙམ་མ་རེད། ས་གནས་མ་འདྲ་ག་བ་ལ་བཞུགས་ཡོད་ནའི་དེ་ཚོ་ཚང་མ་ལ་སྡིགས་སྒྲ་བསྐྱོན་ནས་རེད་བ། བསྡད་ཡ་ཁོ་བཙན་བྱོལ་ལ་བསྡད། དམངས་གཙོའི་རྒྱལ་ཁབ་ཅིག་ལ་བསྡད། ཐུབ་ཚོད་བཤད་ས་དེ་ཡང་སོ་སོའི་གི་མི་ལ་ཐུབ་ཚོད་བཤད་ནས་བསྡད་དགོས་རེད་བ། ད་དེ་ནང་ལོགས་ལ་ཡོད། མི་མང་པོ་ཡག་པོ་ཡོད་རྒྱུ་དེ་འདྲ་ཡོད་རེད། ཡིན་ན་ཡང་ཁོང་རྣམ་པ་ལ་མཐོང་ཆུང་བཏང་ནས་རྩ་མེད་བཟོ་ཡ་གི་འབད་བརྩོན་བྱེད་ཀྱི་འདུག་དམིགས་བསལ་གྱི་ང་རང་ཚོའི་གི་སྤྱི་འཐུས་དྲག་ག་ཡི་དེ་ཚོ། སྤྱི་འཐུས་རྐུབ་བཀྱག་ལ་བསྡད་ན་བསྡད་ཆོག་པ། རེད་བ། ལས་ཀ་སྤུས་དག་བྱེད་མཁན་ཆོས་བརྒྱུད་སྤྱི་འཐུས་རྣམ་པ། དེ་ནས་རང་བཙན་འཐབ་རྩོད་པ་གི་སྤྱི་འཐུས་གཞན་པ་རྣམ་པ། ད་ཁོང་ཚོ་ལ་སྤྱི་འཐུས་གྲོས་ཚོགས་ནང་ལོགས་ནས་གཏོར་བཤིག་བཏང་ཡག་གི་འབད་བརྩོན་བྱེད་ར། ཨ་ནི་མི་མང་མང་པོ་ཅིག་ནི་ཁ་ནས་སྐད་ཆ་མ་ཐོན་ནས་ལས་དེ་འོར། ཉི་མ་རྟག་པར་ཞིག་མི་ནག་དེ་ཚོ་མཐོང་གི་ཡོད་ལབ་ནས་སོ་སོ་ལ་ཆ་རྐྱེན་དེ་ཚོ་འཕྲོག་གི་རེད་བསམ་ནས། བུད་མེད་ཅིག་ཡིན་པ་ཙམ་གྱིས་ཐོབ་ཐང་དེ་ཚོ་འཕྲོག་གི་རེད་བསམ་ནས་དངངས་སྐྲག་སྐྱེ་ལ་བསྡད་གོ། འདི་ངས་ད་ག་ཤེས་མེད་ད། འདི་ངས་མི་མང་རྩ་ནས་གོ་རྒྱུ་ཡིན། ར། སྐད་ཆ་བཤད་པ་ལ་ང་ཚོ་ས་གནས་དེ་ལ་བསྡད་དུས་ཞེད་ཀྱི་འདུག་ལབ་མཁན་དེ་འདྲ་འདུག་ཨ། དཔེ་ཐབས་སྐྱོ་བོ་ར། བྱས་ཙང་ད་ལྟ་སྐད་ཆ་བསྐོར་ནས་སླེབས་སོང་། ངས་བཤད་ཡ་དེ་དངོས་གནས་དེ་ག་རེ་ཡིན་ཟེར་བ་ཡིན་ན། དར་ནག་རུ་ཁག་ཁྱེད་ཚོའི་གི་ལོ་གསུམ་བཞི། དམིགས་བསལ་གྱི་ལས་འགུལ་སྡུག་ཅག་དེ་འདྲའི་མང་པོ་སྤེལ་ནས། ང་ཚོ་རང་བཙན་འཐབ་རྩོད་པ་གི་སྙིང་སྟོབས་དེ་མར་བཅག་ཡས་ཀྱི་འབད་བརྩོན་བྱེད་ཀྱི་འདུག་འོ་འདི་ཞུ་ཡ་ཡིན་ར། ད་ཁྱེད་རང་ཚོ་གི་ཐ་ན་བསྟན་འཛིན་བརྩོན་འགྲུས་བར་དུ་ཡང་སླེབས་ཐུབ་འདུག་ཨ། དཔེ་ཐབས་སྐྱོ་བོ་ར། བསྟན་འཛིན་བརྩོན་འགྲུས་འདྲ་བོ་བྱས་ན་མི་སྐྱ་ནང་ལོགས་ནས་མི་དྲག་ག་ཅིག་ཡིན་པའི་སྐད་ཆ་ཅིག་རེད། བརྩོན་འགྲུས་ལབ་དུས་རས་དམར་པོ་དེ་མཐོང་དུས་ཙམ་པ་ལ་རང་བཙན་ལ་ནི་མི་མང་ལ་སེམས་ལ་དགའ་བ་ཅིག་སླེབས་དགོས། སེམས་ལ་སེམས་ཤུགས་ཅིག་སླེབས་དགོས། ད་ཁོ་ལས་མར་དེ་འདྲས་ཀྱི་མར་བཅག་བཞག་འདུག་བ། གནོན་ཤུགས་སྡུག་ཅག་དེ་འདྲ་སྤྲད་རེད་བསམ་གྱི་འདུག་ཡང་མིན་ན་ཁོང་སྤྱི་ཚོགས་དེ་འདྲའི་དཀྱིལ་ལ་བསྡད་དུས་ཙམ་པ་ལ་སོ་སོ་རྨ་ཆགས་ནས་བསྡད་ཡོད་རེད་བསམ་གྱི་འདུག་བྱས་ཙང་གོ་སྐབས་དེ་འདྲ་ཆེན་པོ་རག་དུས་གོ་སྐབས་དེ་ལེན་མ་ཐུབ་པ། དཔེ་ཐབས་སྐྱོ་བོ་རེད་ད་དངོས་གནས་ལ་ཡིན། བོད་པའི་སྤྱི་ཚོགས་འདི་གི་མི་སྣ་ཡི་དྲག་རུ་དྲག་ཚད་ཚང་མ་ལ་སེམས་ཤུགས་བཅག་ཡས་ཀྱི་འབད་བརྩོན་བྱེད་ཀྱི་འདུག་ཨ། ད་ཁྱེད་ཚོ་བསྟན་འཛིན་བརྩོན་འགྲུས་མར་བཅག་ཐུབ་སོང་བསམ་གྱི་འདུག་ཨ། སྔས་མ་དང་ད་ལྟའི་གི་བར་ལ་ཁྱད་པར་ཞེ་པོ་འགྲོ་འདུག་ཨ། ཡིན་ན་ཡང་ང་ཚོ་དྲན་ཁྱེད་རང་ཚོས་ཀྱི་རྩ་བ་ཉིད་ནས་མར་བཅག་ཐུབ་མ་རེད་ད་ཞུ་ཡ་ཡིན། བསྟན་འཛིན་བརྩོན་འགྲུས་འདྲ་བོ་ཅིག་ཡིན་པ་ཡིན་ནའི་ངེད་ཀྱི་སེམས་ལ་རེ་བ་དེ་ཁོ་རང་སྔས་མ་ནང་བཞིན་སེམས་ཤུགས་ཚ་བོ་དེ་རང་འཇགས་ཆགས་པའི་གི་སྨོན་ལམ་ཡོད་ཞུ་ཡ་ཡིན་པ། རེ་བ་ད་ག་རང་ཡིན། ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་རྒྱལ་ཁབ་ཅིག་གི་དོན་དག་ལ་དཀའ་ལས་རྒྱག་དུས་ཙམ་པ་ལ། སྤྱི་ཚོགས་ཆུང་ཆུང་ཅིག་ནང་ལོགས་ལ་དེ་བས་ཀྱི་དཀའ་ལས་རྒྱབ་ཐུབ་པ་ཅིག་དགོས་ཀྱི་རེད་ར། དྲང་པོ་བཤད་པ་ཡིན་ན། ཨོ་ཁེ། སོ། གལ་སྲིད་ང་འདྲ་བོ་ཅིག་ལ་དེ་འདྲའི་གོ་སྐབས་ཅིག་རག་ཡོད་ན་ར་ད། ངས་ག་རེ་ལབ་ས་རེད། རྣམ་པ་ཚོ་ཚང་མ་ལོ་ད་རིང་གི་དམངས་གཙོའི་དུས་ཆེན་དེ་ལ་བཀྲ་ཤིས་བདེ་ལེགས་ཡོད། དམངས་གཙོའི་དུས་ཆེན་འདི་ཧ་ལས་པའི་གི་གལ་ཆེན་པོ་རེད་ར། གོང་ས་མཆོག་གིས་དམངས་གཙོ་གནང་བ་དེ་ནང་བཞིན་གྱི་ང་ཚོ་བོད་མི་ཚོ་གིས་དམངས་གཙོ་དེ་ལ་བདག་པོ་ཡག་པོ་རྒྱབ་དགོས་ཀྱི་རེད། དམངས་གཙོ་དེ་དམར་ཤོག་གི་ལག་པ་བ་ལ་མ་འགྲོ་ཡ་གི་འབད་བརྩོན་བྱེད་དགོས་ཀྱི་རེད། ཨ་ནི་བོད་རྒྱལ་ཁབ་འདི་རྒྱ་མིའི་དམར་ཤོག་གི་དབང་ལ་སླེབས་ནས་ཕྱིན་བོད་མི་ཚོ་སྡུག་པོ་མང་པོ་མྱངས་ཡོད་རེད། ར། བོད་མི་མང་པོ་ཅིག་གིས་སོ་སོའི་གི་སྲོག་དེ་བརླག་ཡོད་རེད། མང་པོ་ཅིག་གིས་སྐུ་ལུས་མེར་སྲེག་བཏང་ཡོད་རེད། མང་པོ་ཅིག་བཙོན་ཁང་ནང་ལོགས་ལ་སྡུག་པོའི་གི་ངང་ལ་གྲོངས་ཡོད་རེད། ར། བོད་ཀྱི་ཕྱི་ལ་འགྲོ་མཁན་བོད་མི་མང་པོ་ཅིག་ལ་སེམས་ཁམས་ཀྱི་ཐོག་ནས་དཀའ་ངལ་མང་པོ་ཅིག་མྱངས་བསྡད་ཡོད་རེད། ད་གོང་ས་མཆོག་འདྲ་བོ་ཅིག་བོད་རྒྱལ་ཁབ་ཀྱི་དཔོན་པོ་འདྲ་བོ་རེད་བ། ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ནའི་སོ་སོའི་རྒྱལ་ཁབ་ནང་ལོགས་ལ་འཛུལ་མ་ཆོག་ཡ། རེད་བ། འཛམ་གླིང་རྒྱལ་ཡོངས་ཀྱི་སྤྱི་ནོར་ལབ་དགོས་ར་ད། ད་སྤྱི་ནོར་དེ་ལ་གོང་ས་མཆོག་བོད་ལ་འགྲོ་མ་ཐུབ་ཡ། དེ་ཚོ་ཚང་མ་རྒྱ་མི་གུང་ཁྲན་གྱི་ལས་ཀ་རེད། ང་ཚོའི་གི་ལོ་མང་པོ་ཅིག་ཕྱི་རྒྱལ་རྒྱལ་ཁབ་དེ་ཚོ་ལ་ད་རོགས་པ་བྱེད་རོགས་བྱེད་བྱེད་རོགས་བྱེད་ལབ་ནས་འབོད་སྐུལ་ཞུས་བསྡད་ཡོད་རེད། ཨ་ནི་ཡིན་ན་ཡང་ང་ཚོ་ལ་སྡིངས་ཆ་དེ་འདྲ་ཆེན་པོ་རག་ཡོད་མ་རེད་ད་ལྟ་བར་དུ། རྒྱལ་ཁབ་མང་པོ་ཅིག་གིས་རོགས་པ་བྱེད་ཀྱི་ཡོད་མདོག་མདོག་བྱས་ནས་དོན་ངོ་བོ་ལ་རྒྱ་ནག་མཉམ་པོ་གྲོགས་པོ་བྱེད། ཨ་ནི་ཉག་ག་ཉོག་ག་ཆུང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 ་དེ་གཉིས་བྱི་རིལ་འདྲ་བོ་འདི་སྤྲད་ནས་བོད་པའི་མི་སེར་ལ་མགོ་སྐོར་ཡོང་བསྡད་ཡོད་རེད། རྒྱ་བ་ལ་བསྡད་མདོག་མདོག་བྱས་ནས་མགོ་སྐོར་ཡོང་བསྡད་ཡོད་རེད། ད་རིང་གི་དམངས་གཙོའི་དུས་ཆེན་དེ་ལ་ཨ་ནི་ང་ཚོ་སེམས་པ་དགའ་བ་ཅིག་ལ། དངོས་གནས་བོད་ཀྱི་རང་བཙན་སླར་གསོ་བྱེད་ཆེད་དུ། ཨ་ནི་རྒྱབ་སྐྱོར་བྱེད་མཁན་གྱི་མི་གཅིག་སླེབས་ནས་དགའ་བསུ་ཡོད། ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ད་རེས་ནས་བྱས་ནས་ང་ཚོ་བོད་རང་བཙན་སླར་གསོ་བྱེད་ཀྱི་སེམས་ལ་སེམས་ཤུགས་འདི་ཤུགས་ཆེ་རུ་ཆགས་པའི་གི་རེ་བ་ཡོད། མི་མང་ཚོ་ལངས་ཤོག་ང་ཚོ་བོད་པ་རེད། ང་ཚོ་རྒྱ་མི་མ་རེད་ར། རྒྱ་དམར་བོད་ནས་མཐར་སྐྲོད་བཏང་། ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་བོད་པ་ཡིན་མདོག་མདོག་བྱས་ནས། ཨ་ནི་བོད་པ་ཚོ་ལ་སོ་སོའི་གི་ཐོབ་ཐང་འདི་དགོས་མ་རེད་ལབ་ནས་རྒྱ་མི་གུང་ཁྲན་གྱི་ཏང་གི་འོག་ལ་བསྡད་དགོས་རེད་ལབ་མཁན་དེ་འདྲ་ཡོད་ན། ཁྱེད་རང་ཚོ་བསྡད་སྙིང་བྲོ་ན་ང་ཚོས་བཀག་སྡོམ་མེད། འགྲོ་རོགས་བྱེད་ར། ཁྱེད་ཚོ། སྤྱི་ཚོགས་ནང་ལོགས་ལ་དུག་གཅིག་ཡོད་ནའི་དཀའ་ངལ་ཆགས་ཀྱི་འདུག་ར། ཁྱེད་རང་ཚོ་འགྲོ་ནས་སོ་སོ་རྒྱ་ནག་འོག་ལ་བསྡད་ནས་ཁ་བཙུམ་བསྡད་རོགས་བྱེད། ང་ཚོ་བོད་པའི་གི་འཐབ་རྩོད་ལ་བར་ཆད་མ་བཏང་རོགས་བྱེད། ར། ཁྱེད་ཚོ་མང་པོ་ཅིག་འདུག་ཨ། ད་ལྟ། ད་ངས་ཁ་ཚན་འདྲ་བོ་ཅིག་ཞུས་ཚར་ཕྱིན། སྤྱི་ཚོགས་ནང་ལོགས་ལ་ཀུ་ཤུ་རུལ་སྐྱོ་གཅིག་ཡོད་ན། དེའི་རྩ་མེད་མ་བཏང་ན་ག་ལེ་ག་ལེ་བྱས་ནས་ཀུ་ཤུ་མ་རུལ་པ་ཚང་མ་ལོ་ག་ལེ་ག་ལེ་འཕྲོ་བརླག་བཏང་གི་རེད་ལབ་སོང་ཨ། ད་བསྟན་འཛིན་བརྩོན་འགྲུས་འདྲ་བོ་ཅིག་ཡིན་ན། ག་ལེ་ག་ལེ། གནོན་ཤུགས་སྤྲད་པ་ཡིན་ནའི་རེད། ཞེད་སྣང་བསྐྱོད་པ་ཡིན་ནའི་རེད། སེམས་ཤུགས་བཅག་པ་ཡིན་ནའི་རེད། སྡིངས་ཆ་དེ་འདྲའི་ཆེན་པོ་ཅིག་རག་དུས་ཙམ་པ་ལ། སྐད་ཆ་བཤད་མ་ཐུབ་པ་དེ་འདྲ་ཆགས་སོང་བ། བློ་ཕམ་ཡོད་ཞུ་ཡ་ཡིན་ར། དཀོན་མཆོག་ལ་ཡིན། ད་ད་ལྟ་ཟླ་བ་ཚེ་རིང་འདྲ་བོ་ཅིག་ཡིན་པ་ཡིན་ན། མི་ནི་མ་བེ་ལ་ཀུ་པི་དུ་བ་ལ་འགྲོ་ནི། ཨ་ནི་མི་མང་མང་པོ་ཅིག་བསྐོང་འདུག་ཨ། ད་གོ་ཡ་ལ། སྔོན་མ་ནང་བཞིན་མི་ཞེ་དྲག་མི་འདུག་ལབ་ཀྱི་འདུག་ར། མི་ནི་འགྲོ་མཁན། མི་རྦད་ཉུང་ང་འདུག་ཡིན་ན་ཡང་མི་མང་དེ་ཚོས་ཀྱིས་ཞལ་འདེབས་ཡག་པོ་བརྒྱབ་ཤག་ལབ་ནས་གོ་སོང་། སྒོར་མོ་1000་1000་དེ་འདྲའི་ཞལ་འདེབས་བརྒྱབ་ཤག་ར། ད་ཞལ་འདེབས་རྒྱག་ཡ་དེ་ག་རེ་ལབ་དགོས་རེད། ད་ཡིན་རྒྱུ། གླ་སྤྲད་ལབ་དགོས་ར། ཨ་ནི་མི་ནི་འགྲོ་མཁན་དེ་ཚོ། གླ་ཆ་མེད་པ་འགྲོ་གི་མ་རེད་བ། བྱས་ཙང་ཁོང་ཚོ་ལ་ལྟོ་གོས་དང་ཚོང་ཆགས་ཀྱི་འདུག་ཨ། རྡ་རམ་ས་ལ་ལ་སྐད་རྒྱག་ག་འགྲོ་ཡ་དེ། གལ་སྲིད་མི་གིས་ཞལ་འདེབས་བརྒྱབ་མེད་ན། འགྲོ་གི་མ་རེད་བ། དྲང་པོ་བཤད་ད། སྒོར་མོ་1000་1000་ལབ་དུས་ད། ཉི་མ་གཅིག་ལ་སྒོར་མོ་500་ཟ་གི་ཡོད་ན། ཨ་ནི་སྒོར་མོ་1000་སྤྲད་མཁན་གཅིག་གིས་མི་གཉིས་ཀྱི་ཉི་མ་གི་ཟ་ཡ་བཏུང་ཡ་དེ་ལ་རོགས་པ་བྱེད་དགོས། རོགས་རམ་བྱེད་དགོས། ད་ད་ལྟ་གོང་ས་མཆོག་གི་བཀའ་དབང་དང་། ཨ་ནི་ཁོ་རང་ཚོའི་གི་ཚོགས་འདུ་དང་དེ་ཚོའི་བར་ལ་དུས་ཚོད་དུས་ཚོད་དམིགས་བསལ་གྱི་བསྒྲིགས་བཞག་འདུག་ཨ། ད་འདི་ག་རེ་རེད། ངོ་རྒོལ་རྒྱག་མཁན་དེ་ཚོ་སྔོན་ནས་སྐད་བཏང་། ར། འདི་བར་ལ་ཏོག་ཙམ་སྒུག་བཅུག་འདི་རྗེས་ལ་གོང་ས་མཆོག་གིས་འདི་བྱས། ད་གོང་ས་མཆོག་གིས་བཀའ་དབང་ཞུ་ག་ལ་རྔམ་ནི། ཨ་ནི་འགྲོ་སོང་བཏང་ཡ་མེད། ཡང་མིན་ན་སོ་སོའི་འགྲོ་སོང་དེ་ལ་ཕངས། ཨ་ནི་མི་མང་སྐྱོ་བོ་དེ་ཚོ་ནས་སློང་རྒྱག་རྒྱུ་གི་པེ་ཤག་དེ་ཚོ་སོ་སོ་ཟ་ཡ་བཏུང་ཡ་ཆེད་དུ་ད་ཡར་འགྲོ་བཞག་གོ། ར་ངོ་ཚ་གི་མི་འདུག་ཁྱེད་ཚོ། བོད་གཞུང་གཏོར་བཤིག་བཏང་ག་འགྲོ་ནས་ངོ་ཚ་གི་མི་འདུག་ད་དཀོན་མཆོག་ལ་གཞིས་ཆགས་ཁག་ལ། རྒྱ་ལ་དགའ་མཁན་གྱི་མི། བོད་གཞུང་གཏོར་བཤིག་བཏང་མཁན་གྱི་མི་དེ་ཚོ་ཡོད་ན་ཚང་མ་ལ་རྒྱ་ནག་ལ་ཕར་ཨེགས་པོར་བཏང་དགོས་ཀྱི་རེད། ད་བོད་ལ་མ་རེད་ད། རྒྱ་ནག་ལ་རྒྱ་མི་གུང་ཁྲན་ཏང་བར་བཞག་དགོས་ཀྱི་རེད། ཁྱེད་ཚོ་ལས་ཀ་རག་གི་རེད། ཟླ་བ་ཚེ་རིང་འདྲ་བོ་ཡིན་ནའི་རེད། ཟླ་བ་ཕུན་སྐྱིད་འདྲ་བོ་ཡིན་ནའི་རེད། ད་ནང་གི་སྤྱི་འཐུས་ཚང་མ་ལ་ཕར་རྒྱ་ནག་ལ་འགྲོ་རོགས་བྱེད། ཁྱེད་ཚོ་རྒྱ་བ་ལ་བསྡད་ཀྱི་ལབ་དགོས་ར། རྒྱ་བ་ལ་བསྡད་ཀྱི་ཡིན་ན། བོད་གཞུང་ནང་ལོགས་ལ་ལས་ཀ་བྱེད་ཀྱི་ཐོབ་ཐང་ཡོད་མ་རེད། རྒྱ་བ་ལ་བསྡད་ཀྱི་ལབ་ན་རྒྱ་མི་མི་སེར་བྱེད་ཀྱི་ལབ་དགོས་ར། ཨམ་བྱས་ན་ཁྱེད་ཚོ་ལ་དཔེ་སྐྱིད་པོ་བྱས་ནས་དགའ་དགའ་སྤྲོ་སྤྲོ་བྱས་ནས་ཕར་གདན་འདྲེན་ཞུ་གི་འདུག་ཨ། ག་རེ་བྱས་ནས་ལོག་གི་མེད་ལབ་ཀྱི་ཡོད་ཨ། ཁྱེད་ཚོ་ལོག་འགྲོ་ན་འགྲིག་འདུག་ཨ། དམངས་གཙོའི་གི་རྒྱལ་ཁབ་ལ་དམངས་གཙོའི་ཁེ་བཟང་ཟ། ལྟ་བ་དམར་ཤོག་འཁྱེར་ནས་བསྡད་ན་འགྲིག་མ་རེད་བ། འདུག་སེ་བསྡད་ནས་ག་ལེ་ག་ལེ། བཙན་བྱོལ་བོད་གཞུང་ལབ་ཡ་དེ་གཏོར་བཤིག་བཏང་ཡ་གི་འབད་བརྩོན་རེད་དོ། ད་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ག་རེ་ཟ། གུ་རུབ་ག་རེ་ཅིག་ནང་ལོགས་ལ་སྐད་ཆ་དེ་འདྲ་བཤད་བསྡད་འདུག་བ། ད་ནང་དེ་ཚོས་ཀྱི། ད་ང་ཚོ་ཡར་འགྲོ་ནས་བོད་གཞུང་གཏོར་བཤིག་བཏང་དགོས་རེད། ར། བོད་གཞུང་གཏོར་བཤིག་དེ་བཏང་། ཨ་ནི་ང་ཚོས་གཞུང་གསར་བ་ཅིག་བཙུགས་དགོས་ལབ་ཀྱི་འདུག་ད་གཞུང་གསར་བ་ལབ་ན་ག་རེ་ལབ་དགོས། དམར་ཤོག་གི་གཞུང་ལབ་དགོས་ར། རྒྱ་གུང་ཁྲན་ཏང་གི་གཞུང་ཅིག་བཙུགས་དགོས་ལབ་ཀྱི་འདུག་ད་འདི་ནང་འདིའི་སྒང་ལ་ལ་སུ་བསྐོས་ཡ་རེད་ད། ནག་དཔོན་སྤེན་ཚེ་འདི་བསྐོས་ཀྱི་རེད། འདི་གི་ཟུར་ལ་གཱཌ་འདྲ་བོ་འདི་ཧང་གོ་སྤེན་ཚེ་གི་ཧང་གོ་པོ་ལིཤ་བཏང་མཁན། རྐང་པ་གཡོན་མ་པོ་ལིཤ་བཏང་མཁན་འདི་བསྟན་ཡག་རྒྱ་འདྲེ་རུས་སྐྱོ་འདི་རེད། རྐང་པ་གཡས་པ་པོ་ལིཤ་བཏང་མཁན་ཚེ་བརྟན་ནག་རིལ་འདི་རེད། ནག་པོ་ཆ་གཅིག་ནག་དཔོན་གཅིག་སྲུང་སྐྱོབ་བྱེད་ནི་འདི་རེད་ར། ཨ་ནི་དེ་ནས་ནག་པོ་གཞན་པ་ངོ་རྒོལ་རྒྱ་གར་སླེབས་རྒྱུ་དེ་ཚོ་ལ་སྤེན་པ་ཚེ་རིང་གིས་ལས་ཀ་སྤྲད་ཀྱི་ར་ཡང་། ཨ་ནི་སི་ཀྱོ་རི་ཊི་ཕྱིན་བསྡད་ཀྱི་རེད་ད་ཕྱི་ལོགས་ལ། ཁྱེད་ཚོ་རེ་རེ་གིས་དེ་ལ་ལྟ་ཡ་ཡོད་རེད་ད། རྒྱ་མི་གུང་ཁྲན་ཏང་གིས་ཁོ་རང་ཚོ་བ་ལས་ཀ་བྱེད་མཁན་ལ་རིམ་པ་རིམ་པ་བྱས་ནས་གོ་གནས་སྤྲད་དགོས་ར། ཁྱེད་ཚོ་གོ་གནས་དེ་བྲིས་ནས་རྒྱ་སྐད་ནང་བྲིས་ནས་དེ་ལ་ལྟ། ཨ་ནི་འདུག་སེ་བསྡད་ནས་རྡ་རམ་ས་ལ་ལ་བོད་མི་ཚོར་བརྙས་བཅོས་བཤད་བསྡད་ཡིན་པས། རྒྱ་གར་དེ་དམངས་གཙོའི་རྒྱལ་ཁབ་རེད་ད། རྡ་རམ་ས་ལ་དེ་གོང་ས་མཆོག་གི་བཞུགས་ས་གི་ས་གནས་ཅིག་རེད་ད། གང་བྱུང་མང་བྱུང་མ་རེད་ད། ཁྱེད་ཚོ་གོང་ས་མཆོག་གི་མཚན་དེ་ཚང་མ་བརྫི་གི་འདུག་ཨ། དཔེ་ཐབས་སྐྱོ་བོ་རེད་ད་དཀོན་མཆོག་ལ་ཡིན། ད་རང་བཙན་འཐབ་རྩོད་པ་གཞན་པ་དེ་འདྲས་དོ་སྣང་བྱུང་གི་འདུག་ར་བ། ཁ་ལ་རང་བཙན་འཁྱེར་བསྡད་མཁན་མང་པོ་ཅིག་ག་ལེ་ག་ལེ་ལ། ལྟ་བ་འགྱུར་བ་འགྲོ་གི་འདུག་ཨ། ཡང་མིན་ན་བྱ་ནང་བཞིན་ཡལ་འགྲོ་གི་འདུག་ཡང་མིན་ན་འདུག་སེ་བསྡད་ནས་ཕར་ཕྱོགས་ནག་པོའི་ཕྱོགས་ལ་འགྲོ་རྒྱུ་འདྲ་བོ་འདི། རྒྱ་མི་གུང་ཁྲན་ཏང་ལ་དགའ་རྒྱུ་འདྲ་བོ་འདི་གི་རྣམ་པ་སྟོན་བསྡད་ཀྱི་འདུག་ཨ། ཁྱེད་རང་ཚོ་ཚང་མ་ལ་རྒྱ་ནག་ལ་འགྲོ་ན་འགྲོ་ཆོག་ཆོག་རེད་ད་ཞུ་ཡ་ཡིན་པ། བོད་འདི་བོད་མི་ཚོ་ལ་བདག་དགོས་རེད། འདི་ལབ་དུས་ཙམ་པ་ལ་བཙན་བྱོལ་བོད་གཞུང་འདི་བོད་མི་ལ་བདག་དགོས་རེད། རྒྱ་ནག་ལ་བདག་དགོས་མ་རེད། ངེད་ཀྱིས་ལོ་ལྔ་དྲུག་སྔོན་ནས་སྐད་ཆ་བཤད་བཤད་པ་ཡིན། བཙན་བྱོལ་བོད་གཞུང་ལབ་ཡ་འདི་རྒྱ་མི་གི་ཀམ་པ་ནི་དེ་འདྲ་མ་རེད་ད། ཀམ་པ་ནི་དེ་འདྲའི་ནང་ལོགས་ལ་ཨ་ནི་སྒང་ལ་Chief Executive Officer འདྲ་བོ་འདྲ་ལབ་ནི། འདི་བ་ལ་Secretary འདྲ་བོ་འདྲ། འདི་བ་ལ་ཅིག་རིམ་པ་རིམ་པ་བྱས་ནས་ཨ་ནི་གད་སྙིགས་ལས་ཀ་བྱེད་མཁན་མང་པོ་འདྲ་བོ་འདྲ་ཡོད་ར། ཀམ་པ་ནི་འདྲ་བོ་འདྲ་བཟོ་གི་འདུག་ཨ། འདི་བོད་གཞུང་ལབ་དགོས་རེད་ད་དེ་ལ། བོད་མི་སྒྲིག་འཛུགས་ལབ་ན་ཧ་གོ་མེད་ང་། ར། ཚེ་བརྟན་ཆོས་སྒྲོན་བོད་མི་ཡིན། ང་སྒང་ལ་སྒྲིག་འཛུགས་དགོས་པ་སུ་གཅིག་མི་དགོས། དཀོན་མཆོག་ལ་ཡིན། སུ་གཅིག་ངའི་སྒོ་ཁར་འཛེག་བཅུག་མ་རེད། བཙན་བྱོལ་བོད་གཞུང་ལབ་ཡ་དེ་ངེས་པར་དུ་དགོས་རེད། དེའི་ནང་ལོགས་ལ་ལས་ཀ་བྱེད་ཡ་དེ། བོད་རང་བཙན་སླར་གསོ་བྱེད་ཡས་ཀྱི་ལས་ཀ་ཅིག་བྱེད་དགོས་ཀྱི་རེད། གཞན་པ་བཙན་བྱོལ་བོད་གཞུང་ལ་ནི་ག་རེ་བྱེད་ལས་ཀ། ལས་ཀ་མེད་བ། རང་བཙན་སླར་གསོ་མ་བྱེད་ན་ལས་ཀ་ཡོད་མ་རེད་ད། རེ་ཕུ་ཇི། བཙན་བྱོལ་བ་འཛམ་བུ་གླིང་ནང་ལོགས་ལ། མི་རིགས་མ་འདྲ་མ་འདྲ་ཡོད། མི་རིགས་མ་འདྲ་མ་འདྲ་ཡོད་རྒྱུ་དེ་ཚོ། བཙན་བྱོལ་འགྲོ་ས་ཀྱི་རྒྱལ་ཁབ་དེ་ཚོའི་གི་ཆ་རྐྱེན་དེ་ཚོ་སྤྲད་ཀྱི་རེད། སློབ་གྲྭ་ལ་བཏང་ཡ་དང་ཟ་ཡ་བཏུང་ཡ་དང་སོ་སོ་རྐང་པ་སྒང་ལ་ལངས་ལངས་བར་དུ་རོགས་པ་བྱེད་དགོས། དེ་ང་ཚོ་བོད་གཞུང་གཅིག་པོ་གི་དབང་ཐོག་ནས་མ་རེད་ད། བོད་པ་གཅིག་པོ་མ་རེད་ད། འཛམ་གླིང་ནང་རེ་ཕུ་ཇི། ང་ཚོ་རྒྱལ་ཁབ་འདྲ་བོ་ཡིན་ནའི། རེ་ཕུ་ཇི་ས་གནས་མ་འདྲ་མ་འདྲ་ནས་ཡོད། བོད་པ་དེ་འདྲས་ཡོད་རེད་ད། བོད་ནས་བྲོས་ལོས་ཡིན་ལབ་མཁན། ཡིན་ནའི་བོད་པ་གཅིག་པོ་མ་རེད། ར། ཨིས་ཊི་ཏུར་ཀི་སི་ཐན་ནས་ཡོད། ཨི་རན་ཨི་རག་ནས་ཡོད། རྒྱ་གར་མི་ཡིན་འདྲས་ཡོད། པ་ཀི་སི་ཐན་ནས་ཡོད། སི་རི་ཡ་ནས་ཡོད། ག་བ་ག་ས་ནས་ཡོད། བང་ལ་དེཤ་ནས་ཡོད། རྒྱ་མི་ཡོད་ད་དུ་བ་ལ། རྒྱ་མི་མངོན་སུམ་དེ་འདྲས་ཡོད། ཁོང་ཚོ་ཚང་མ་ལ་ཐོབ་ཐང་དེ་སྤྲད་དགོས་རེད་ད། རེ་ཕུ་ཇི་གི་ཐོག་ནས། ཁོང་ཚོ་ལ་གཞུང་དེ་འདྲ་ཡོད་མ་རེད། སོ་སོའི་རྒྱལ་ཁབ་ཀྱི་གཞུང་ལ་ནི། ཡིན་ན་ཡང་ང་ཚོ་བོད་པའི་གི་གནས་སྟངས་འདི་གཞན་དང་མ་འདྲ་བ་རེད་ལབ་ནས། ང་ཚོ་བོད་ལ་ལོག་འགྲོ་གི་ཡིན་ལབ་ནས། རང་བཙན་འཐབ་རྩོད་བྱེད་ཆེད་དུ་སོ་སོའི་གི་རིག་གཞུང་སྲུང་སྐྱོབ་བྱེད་དགོས་རེད། སོ་སོའི་གི་སྐད་ཡིག་སྲུང་སྐྱོབ་བྱེད་དགོས་རེད་ལབ་ནས། ད་བཙན་བྱོལ་བོད་གཞུང་ལབ་ཅིག་བཙུགས་བཞག་ཡོད་ར། ད་འདི་རང་བཙན་འཐབ་རྩོད་ཆེད་དུ་རེད་བ། ཨ་ནི་དེ་ལ་རྦད་ཁོ་ར་འགྱུར་བ་བཏང་ནི། འདི་ནང་ལོགས་ལས་ཀ་བྱེད་མཁན་དེ་ཚོའི་རུལ་བསྡད་རྒྱུ་རྐྱང་རྐྱང་སླེབས་ཀྱི་འདུག་ཨ། འདི་རྩ་བ་ཉིད་ནས་འགྲིག་མ་རེད་བ། སྡུག་ཤོས་དེ་ལ་ཁྱེད་རང་ཚོས་ཀྱིས་བོད་མི་དངོས་གནས་སྙིང་སྟོབས་ཆེན་པོ་དེ་ཚོ་ལ་མ་བཅག་ནས་དུག་བརྒྱབ་ནས་བཏང་། སེམས་ལ་དུག་བརྒྱབ། ཞེ་སྡང་གི་དུག་ར། དངངས་སྐྲག་གི་དུག་སེམས་ཤུགས་བཅག་ཡས་ཀྱི་དུག་ལྟ་བ་ལོག་པ་ལེན་ཡས་ཀྱི་དུག་དེ་འདྲའི་དེ་འདྲ་བྱས་དུག་བརྒྱབ་ནས། སེམས་ཤུགས་ཚ་བོ་དེ་ཚོ་ལ་ ཁ་བཏང་ཡ་མེད་རྒྱུ་བཟོ་གི་འདུག་ཨ། ང་ཚོས་ཀྱི་རང་བཙན་འཐབ་རྩོད་ལབ་ཡ་དེ་ལྟོ་གོས་མ་རེད་བ། ལྟོ་གོས་ཡིན་ན་ལས་ཀ་བརྗེ་པོ་རྒྱག་གི་ལབ་ཡ་ཅིག་ར། རང་བཙན་འདི་ལྟ་བ་དཔེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ར། ལྟ་བ་དེ་ལ་ཐོབ་ཐོབ་ཐོབ་ལ་འགྱུར་བ་རྒྱག་འགྲོ་ཡ་འདི་ཡོད་མ་རེད། འགྱུར་བ་འགྲོ་ན་ལྟ་བ་དེ་བརྟན་པོ་མེད་པའི་གི་རྟགས་མཚན་རེད། ཡིན་ན་ཡང་ཁྱེད་ཚོ་གི་གུང་ཁྲན་ཏང་གི་ལས་འགུལ་སྤེལ་ནས་ཨ་ནི་བོད་པ་ནང་ལོགས་ལ་མི་སྣ་དྲག་རི་དྲག་རྩལ་དེ་ཚོ་ལ་གནོན་ཤུགས་སྤྲད་ཀྱི་འབད་བརྩོན་བྱས་ནས་སེམས་ཤུགས་ཆག་གི་རེད་བསམ་གྱི་འདུག་ཨ། ཡིན་ན་ཁྱེད་ཚོ་གིས་ཆོས་བརྒྱུད་སྤྱི་འཐུས་རྣམ་པ་སེམས་ཤུགས་རྩ་བ་ཉིད་ནས་བཅག་ཐུབ་ཀྱི་མ་རེད་ཞུ་ཡ་ཡིན་པ། ར། དེ་ནས་རང་བཙན་འཐབ་རྩོད་མ་མང་པོ་ཅིག་ཡོད། སེམས་ཤུགས་རྩ་བ་ཉིད་ནས་བཅག་ཐུབ་ཀྱི་མ་རེད། སྡིངས་ཆ་གལ་ཆེན་པོ་ཅིག་སྒང་ལ་སྐད་ཆ་བཤད་པ་དང་། སྒེར་གྱི་སྐད་ཆ་བཤད་པ་དེ་གཅིག་པ་གཅིག་རྐྱང་རེད། ང་ཚོ་མང་པོ་ཅིག་ར། ང་ཚོ་སུ་གཅིག་ལ་ཕྱོགས་གཡས་གཡོན་སུ་གཅིག་ལ་ཁྲུས་བཤད་དགོས་མེད། སློང་ཡི་རྒྱག་དགོས་མེད། སོ་སོའི་ལྟོ་གོས་སོ་སོ་ལྷ་ཏག་ཏག་ཕྱིན་བསྡད་ཡོད་ར་བསགས་ནས། མི་ལ་རེ་བ་རྒྱག་དགོས་ཡ་མེད། ཡིན་ནའི་གལ་སྲིད་རང་བཙན་གྱི་འཐབ་རྩོད་ཆེད་དུ་ལས་ཀ་བྱེད་ཀྱི་ཡིན་ལབ་ན། འདི་ཚོ་མཉམ་པོ་འབྲེལ་བ་བྱེད་ཀྱི་ཡོད། གལ་སྲིད་ངས་ཐོབ་ཐོབ་ལ་འབྲེལ་བ་སྤངས་ཡོད་ན། ཁ་ཕྱོགས་འདི་གི་སྤྱོད་པ་ལ་འགྱུར་བ་འགྲོ་བ་འདི་ཧ་གོ་དགོས་ར། ངའི་གི་དུས་ཚོད་འདི་ང་ལ་གལ་ཆེན་པོ་ཡིན། ང་རང་ནང་མི་གཅིག་ཡོད། སྤུ་གུ་ཡོད་རེད་བ། ལས་ཀ་བྱེད་ཡོད། འདི་བར་ལ་ཆུང་ང་ཆུང་ང་ལས་ཀ་བྱེད་དོ་མང་པོ་བྱེད་མཁན་ཅིག་ཡིན། བྱེད་དོ་ཡག་ག་ད་དེ་ནས་དུས་ཚོད་དེ་ལྷག་མ་འདི་མི་མཉམ་པོ་འབྲེལ་བ་བྱེད་དགོས་ཡོད་ན། མི་དེ་ཚོ་སྤུས་དག་པོ་དགོས་རེད་བ། བྱས་ཙང་། འབྲེལ་བ་བྱེད་རྒྱུ་དེ་ཚོ་ཁ་ཤས་ཁ་ཤས་ངེད་ཀྱི་འབྲེལ་བ་རྩ་བ་ཉིད་ནས་མེད་པ་ཕྱིན་བཅད་བཞག་རྒྱུ་ཡོད་ན། ཁྱེད་རང་ཚོ་གི་ལྟ་བ་དེ་འགྱུར་བ་འགྲོ་ཙང་རེད་ཞུ་ཡ་ཡིན། གཞན་པ་ཁྱེད་ལྟ་གི་མེད་ད། ཁྱེད་ཚོས་ཀྱི་ལས་ཀ་ལས་ལྟ་གི་མེད། ནང་མི་ལས་ལྟ་གི་མེད། ག་རེ་བྱེད་ཀྱི་ཡོད་དམ་མེད། ར། བཟའ་ཚང་ནང་ལོགས་འཁྲུག་བསྡད་ཡོད་ནས་རོགས་པ་བྱེད་ད་ལབ་ན་སྐད་ཆ་བཤད་དགོས་ཚོ་བཤད་ཀྱི་ཡོད་ར། གཞན་པ་ཁྱེད་ཚོ་ཕར་ཚུར་ཁྲུས་བཤད་དེ་ཡར་འགྲོ་མར་འགྲོ་དེ་ལ་ངས་བྱེད་དོ་བྱེད་ཀྱི་མེད། ཡིན་ནའི་འཐབ་རྩོད་ཀྱི་ཐོག་ལ་འགྱུར་བ་འགྲོ་ན་ངེད་ཀྱི་རྩ་བ་ཉིད་ནས་འབྲེལ་བ་ཁོ་རང་བྱེད་སྙིང་བྲོ་མི་འདུག་ངའི་མི་ཚེ་ཐུང་ཐུང་གི་ནང་ལོགས་ལ་དུས་ཚོད་དེ་ཕངས་ཀྱི་འདུག་ར། དུས་ཚོད་དཀོན་མཆོག་ཕངས་ཀྱི་འདུག་ད། ད་ང་སྔོན་མ་དེ་ལ་རྒྱལ་ཁབ་གཞན་པ་ནས་བྲོས་སླེབས་ཀྱོག་རེ་ཕུ་ཇི་དེ་ཚོ་སྐྱེ་དམན་རྐྱང་རྐྱང་བསྡད་ས་གི་ཁང་པ་གཅིག་ཡོད། དེའི་གི་འགན་འཛིན་དེ་ངའི་ངོ་ཤེས་ཀྱི་ཡོད་རེད་བ། ང་ཚོ་གྲོགས་མོ་རེད་ལབ་ནས་འགྲིག་གོ། དེས་ང་ལ་སྐད་བཏང་ནས་ཨ་ནི་སྐད་སྒྱུར་བྱེད་རོགས་བྱེད་ད་ལབ་པ་རེད། ད་ཕ་གི་ལ་འགྲོ་དུས་ཙམ་པ་ལ། མི་མང་པོ་ཡོད་རེད་ད། ས་གནས་མ་འདྲ་མ་འདྲ་གི་མི་ཡོད་རེད་ད། ཡིན་ན་ཡང་དེ་ནང་ལོགས་ལ་རྒྱ་མི་གཅིག་འདུག་རྒྱ་མི་གཅིག་སླེབས་ཤག་ད། རེ་ཕུ་ཇི་བྱས་ནས་རྒྱ་མི་དངོས་གནས་གཅིག་སླེབས་ཤག་གྲོད་ཁོག་ནང་ལོགས་ལ་སྤུ་གུ་སྐྱེ་ཡ་འདུག་པི་རེག་ནེན་ཊི་བྱས་ནས་སླེབས་ཤག་སྤུ་གུ་དེ་པ་ལབ་པ་ལབ་ཐོན་པ་དང་ཁེ་བཟང་མང་པོ་ཞེ་པོ་ཅིག་རག་གོ་ར། ང་ཚོའི་གི་དགྲ་བོ་དེ་ཚོས་གི་བོད་པའི་གི་མིང་ཁྱེར་ནས་ཁེ་བཟང་ཟ་གོ་ར། ཁོ་ཚོ་ལ་རེ་ཕུ་ཇི་སི་ཊེ་ཊས་རག་གོ་ར། ཁོ་ཚོ་ལ་གཞུང་ཅིག་ཡོད་མ་རེད། བཙན་བྱོལ་གི་གཞུང་ཅིག་ཡིན་ནའི་བོད་པ་ཚོ་ལ་བོད་པའི་གི་བཙན་བྱོལ་གཞུང་ལབ་ཡ་ཅིག་ཡོད་རེད་བ། འདི་ཡོད་དུས་ཙམ་པ་ལ། ང་ཚོའི་གི་ལས་ཀ་གཅིག་པོ་ཅིག་ཡོད་རེད། རྐང་གཅིག་རང་ཅིག་ཡོད་རེད། རང་བཙན་འཐབ་རྩོད་བྱེད་ཡ་རེད། གཞན་པ་བཙན་བྱོལ་བོད་གཞུང་དེ་འདྲའི་དགོས་ཡ་ཁོ་རང་ཡོད་མ་རེད། པེ་ཤ་བསྡུ་དགོས་ཡ་ཁོ་རང་ཡོད་མ་རེད། ཁྱེད་རང་ཚོ་ལྟོ་གོས་དེ་འདྲ་ལ་ང་འདྲ་བོ་བྱས་ན་པེ་ཤ་དམར་ཅིག་སྤྲད་མེད། པེ་ཤ་ལྔ་ཅིག་སྤྲད་ནས་ང་ཕངས་ཀྱི་འདུག་དེ་ལས་ད་ཁྱེད་རང་ཚོས་ཀྱི་མང་པོ་ཅིག་མ་བཅོས་ཡང་། ནང་སྲིད་བཀའ་བློན་ཡིན་ནའི་རེད། དཔལ་འབྱོར་བཀའ་བློན་ཡིན་ནའི་རེད། ཤེས་རིག་བཀའ་བློན་ཡིན་ནའི་རེད། ཁྱེད་ཚོ་མང་པོའི་གཅིག་གིས་གཞུང་གི་ལྟོ་ལོབ་ཟ་ནས་ལས་ཀ་མ་བཅོས་ཡང་དེ་ཚོ་ང་ཚོའི་གི་རང་བཙན་ལག་དེབ་ཀྱི་དངུལ་དེ་མ་སྤྲད་ནས་འདི་ལས་འུར་མེད་པ་ཐོག་ནས་ཐེངས་མ་100་འདི་གམ་ཞིག་ཁྱེད་ཚོས་ཀྱི་མ་སྙོབ་ས་མ་སྙོབ་ས་ལ་ང་ཚོས་ཀྱི་བཏང་ནས་འགྲོ་གོ་ར། སྤྱི་ཚོགས་དྲ་རྒྱ་ནང་ལ་ཡུལ་བཤད་དགའ་བོ་ཡོད་མ་རེད་ང་ཚོ་དེ། ང་གཅིག་པོ་མ་རེད་ད། དེ་མི་དཔེ་མང་པོ་ཡོད་རང་བཙན་འཐབ་རྩོད་པ། ད་གལ་སྲིད་རང་བཙན་གྱི་ལག་དེབ་དེ་ལ་དངུལ་ཅིག་སྤྲད་དགོས་ཡོད་ན། རང་བཙན་འཐབ་རྩོད་ཀྱི་ལས་ཀ་བྱེད་དགོས་གོ་ར། ཁྱེད་ཚོ་ཨ་རག་བཏུང་ཡས་དང་ཡ་མ་ཁྱ་མེད་ཀྱི་པེ་ཤ་མེད་ལབ་ཡས་བྱིན་པ་ཕངས་ཀྱི་འདུག་ལབ་ཡིན། རང་བཙན་འཐབ་རྩོད་ཀྱི་ལས་ཀ་ཅིག་བྱེད་དགོས་སྐོར་བཙན་བྱོལ་བོད་གཞུང་ལ་ཡ་དེ་གཞན་པ་ག་རེ་བྱེད་ཡ། དཀོན་མཆོག་ལ་ཡོད་ད་ངེད་ཀྱི། འགྱུར་བ་འགྲོ་གི་མ་རེད་ད་ངའི་ལ་ཡ་དེ་ལ། སྔོན་མ་ནས་ད་ག་རང་ཡིན། ད་ལྟའི་ད་ག་རང་ཡིན། དགྲ་བོ་གཅིག་པོ་གཅིག་ལ་ལྟ་བསྡད་མི་འདུག་ད། ཕྱི་ལ་ལྟ་ནི་ཕ་གི་ལ་གཅིག་པོ་བཤད་བསྡད་མི་འདུག་ག་རེ་བྱས་ལབ་ན་ནང་ལོགས་ལ་རུལ་བཅུག་མཁན་ནང་དགྲ་དེ་ཚོ་ཡོད་རེད་བ། བྱས་ཙང་ག་རེ་ལས་ཀ་བྱེད་པ་ཡིན་ནའི་དང་པོ་ནང་གི་དགྲ་དེ་ཚོ་མེད་པ་བཟོ་དགོས་སྐོར། མེད་པ་བཟོ་དགོས་ལབ་ན་ངེད་ཀྱིས་བསད་ཐུབ་ལབ་དགོས་མ་རེད་ད། གོང་ས་མཆོག་གི་བཀའ་ལ་བརྩི་མཁན་རེད་བ། ཞི་བའི་ལམ་ལབ་ཡ་དེ། བསད་རེས་གཏུབ་རེས་བརྩི་དགོས་མ་རེད་ད་ང་དང་ང་འདྲ་བའི་གི་མི་དེ་ཚོ། བསད་དགོས་མེད་བ་གཏུབ་དགོས་མེད་བ། ལམ་མང་པོའི་གི་ཐོག་ནས་ལམ་མ་འདྲ་མ་འདྲ་ཐོག་ནས་ཨ་ནི་བར་ཆད་བཏང་མཁན་དེ་ཚོ་མར་ལམ་ཁ་ནས་མེད་པ་བཟོ་དགོས་སྐོར། ད་གལ་ཆེ་ཤོས་དེ་འདི་རེད་ཤག་རྒྱ་བ་ལ་འགྲོ་གི་ཡིན་ལབ་མཁན་དེ་ཚོ་རྒྱ་ནག་ལ་འགྲོ་རོགས་བྱེད་ད། སྐུ་མཁྱེན་ལབ་ཡིན། མ་འགྲོ་གོང་ནས་དེ་ནས་ཁ་བཏགས་སྤྲད་དགོས། ཕར་འགྲོ་ནས་ཕ་གིར་ཚུར་གོས་བསྡད་ཨ། ཚུར་ལོག་མ་ཡོང་ཡ་ལབ་ནི། གཞན་པ་དེ་བ་ལ་བལྟས། ཁེ་བཟང་དེ་ནས་ཟ་ཕ་ནས་ཟ་ག་བ་ག་ས་ནས་ཁེ་བཟང་ཟ་ནས་སྤྱི་ཚོགས་དཀྲུགས་ནས་བསྡད་ཀྱི་འདུག་བ། ཐ་ན་གུང་ཁྲན་ཞ་ར་མི་མང་། འདི་ནང་ལོགས་ལ་ལས་ཀ་བྱེད་མཁན་གཏེར་དཔོན་ཁ་ཤས་ཅིག་ཡོད་ར། ཡིན་ནའི་མི་མང་ནང་ལོགས་ལས་ཀ་བྱེད་མཁན་པེ་རིས་ཀྱི་སྤྱི་པའི་རྐུབ་རྨོར་ཏོ་བསྟན་ཡག་འདྲེ་མོ་ར། ཨ་རིག་གི་ཚེ་བརྟན་ནག་རིལ། བོ་སི་ཊོན་གྱི་པོར་ཏོ། འཇམ་དབྱངས་བསྟན་འཛིན། འཇར་མ་ནི་གི་ཨོམ་ཡིན་ན་ཅི། མིང་གྲགས་སྐྱེ་བོ་དེ་ཁྱེད་དོ་ཨ། མན་ཏྲ་གི་ཚིག་རྩ་ཆེ་ཤོས་དེ་ཁྱེད་འགྲོ་དོ་ཨ། ཇག་པ་ཅིག་གི། དེ་དེ་བཞིན་གྱི་ཁྱེད་རང་ཚོ་ར་ལུག་མང་པོ་ཅིག་ཡོད་ཨ། ལ་དྭགས་དང་མོན་སྐོར་དང་མོན་སྐོར་དེ་ད་ལྟ་དར་ནག་བསྟན་དགྲ་འདི་གི་ནད་ཡམས་འདི་གྱོད་ཡོད་རེད་ད། ཁྱེད་ཚོ་ཀོ་རོ་ན་བྷའི་རས་ལས་སྡུག་ག་རེད། ནད་ཡམས་འདི་མི་ནི་མ་བསྐྱོད། ད་སྡུག་ཕྱིན་ནི་ཁྲུས་བཤད་ནི་ཡ་མ་འགྲོ་ག་བྱེད་དོ། རྡ་རམ་ས་ལ་འདྲ་བོ་འདྲ་ལ། སྐྱག་པ་ཟ་འགྲོ་གི་ཡོད་ཨ། སུས་སྐྱག་པ་ཟ་ཟ་ནི་བསྡད་ཀྱི་ཡོད་ཕན་ནི་པ། དཀོན་མཆོག་རེད་ད། ཁ་སྐྱག་པ་ཞེ་པོ་ཞིག་འདུག་ད་འདི་བ་མོ་འདི་ལ་མཉམ་དུ་རྩ་འབར་བཅུག་མཁན་གྱི། ཨ་རི་ལ་བསྡད་མཁན་གྱི་བ་མོ་ཆུ་སྐྱེས་ལ་ཞིག་འདུག་ཨ། ཤར་པའི་མི་རིགས་ཀྱི་ཞབས་འདྲེན་ཞུ་མཁན། བོད་པ་ཡིན་ལབ་ནས་བོད་པའི་མི་རིགས་ཀྱི་ཞབས་འདྲེན་ཞུ་མཁན། ཡ་ལས་མེད་མ་ལས་མེད། སྨྱོན་པའི་སྨན་ཁང་ནང་ལས་མ་བསྡད། ནང་ལས་བསྡད་ཚུགས་མེད་བ། ཁྱེད་ཚོ་དེ་རེད་ཧའོ་ས། སྡུག་རི་སྡུག་རྩེ་བྱེད་མཁན། ཁྱེད་ཚོ་དགོས་ཡ་མི་འདུག་ལབ་ཡོད་ད་ཇོ་རིན་པོ། ད་རྡ་རམ་ས་ལ་ལ་ཁྱེད་ཚོ་གཟབ་བྱེད་མ་གཏོགས་དཀོན་མཆོག་གསུམ་ལ་ཡིན་ད། ད་པོར་ཏོ་མོར་ཏོ་དེ་འདྲས་ཁྲིད་ཡོང་གི་ཡོད་ན། སྤོ་རྨོ་དེ་ཚོ་ཤི་སོང་ཟ་རྒྱག་སོང་། རྐང་པ་ཆག་སོང་དེ་འདྲས་ལབ་པ་ཡིན་ན་ད་བདེ་ལེགས་སྨན་ཁང་ལ་སྤྲད་པ་ཡིན་འགྲོ་དགོས་ཐུབ་པ་ཡིན་ན་ཁྱེད་རང་ཚོ་སོ་སོའི་ནོར་འཁྲུལ་རེད་ད། སོ་སོ་རང་གིས་བྱས་བཞག་རྒྱུ་རེད། ཨིན་སི་ཊན་ཀར་མ་ལབ་ཡ་དེ་ཤར་རྒྱག་ཤར་རྒྱག་རག་གི་རེད། སྐད་ཅིག་གི་ལས་ལ་ཞིག་ཏོ། ཆར་གཏོང་སའི་ག་རེ་བྱས་ནས་སོ་སོ་སྡུག་གྱོང་རེད་ད་ལབ་ཡིན་ད། ཡིན་ནའི་བདེ་ལེགས་སྨན་ཁང་ལ་སྡོད་ཡ་དེ་ཧམ་པ་ཚ་དྲགས་ཤག་སོ་སོ་སྒེར་གྱི་ཐོག་ནས་སླེབས་དགོས་རེད། ཨ་ནི་གལ་སྲིད་སྨན་ཁང་དེ་འདྲས་ལ་འགྲོ་དགོས་ན་ཁྱེད་ཚོ་པ་རའི་ཝེཊ་སྨན་ཁང་ལ་འགྲོ་རོགས་གྱིས། ར། པ་རའི་ཝེཊ་སྨན་ཁང་སྒེར་གྱི་སྨན་ཁང་དེ་ཚོ་ལ་ཨ་ནི་པེ་ཤག་མང་པོ་སྤྲད་ནས་བསྡད་རོགས་བྱས། ཨ་ནི་ཁྱེད་ཚོ་དར་ནག་གུང་ཁྲན་ཞ་ར་མི་མང་དེ་ཚོས་ཀྱིས་ཞལ་འདེབས་རྒྱག་གི་རེད་ད། ཨོ་པ་རེ་ཤན་བཏང་ཡ་ཡིན་ནའི་རེད། ICU་ལ་བསྡད་ཡིན་ནའི་རེད། སྔོན་མ་དེ་ICU་ལ་སླེབས་འདུག་ཨ། ཁོང་ཚོས་ཀྱི་འགྲོ་སོང་བཏང་དགོས་སྐོར། བདེ་ལེགས་སྨན་ཁང་ལབ་ཡ་དེ། བོད་པའི་གི་སྨན་ཁང་རེད་ད་དེ། དེ་སྒེར་པ་གི་སྨན་ཁང་མ་རེད་ད། དེ་ནང་ལོགས་ལ། རྡ་རམ་ས་ལ་ལ་བཞུགས་མཁན་གྱི་བོད་པ། ན་ཚ་བྱུང་ན་ཁོ་རང་ཚོ་རང་གི་ཆེད་དུ་རེད་ད། དར་ནག་གུང་ཁྲན་ཞ་ར་མི་མང་གི་ཆེད་དུ་མ་རེད་ད། ཁྱེད་ཚོ་གཅིག་གཉིས་ཅིག་ཡིན་ན་ཡང་ཟ་རྒྱབ་བྱས་ནས་སྨན་ཁང་ལ་སླེབས་ནས། རྡ་རམ་ས་ལ་བཞུགས་མཁན་བོད་པ་སྤུས་དག་དེ་ཚོས་ཀྱི་ས་ཆ་ཟིན་སྐོར་ཁོང་ཚོ་ན་མཁན་བྱུང་ན་ས་ཆ་མི་འདུག་ལབ་ཀྱི་རེད་བ། པ་ལང་མི་འདུག་ལབ་ཀྱི་རེད་བ། ཁྱེད་ཚོ་ཟ་འདྲེ་དེ་ཚོས་ཀྱི་པ་ལང་དེ་ཚོ་བཀག་བཞག་ནས། དེ་འདྲ་ག་བ་བྱས་ཡོད། བོད་གཞུང་གཏོར་བཤིག་བཏང་ག་ཡོང་གི་ཡིན་ལབ་པ་ཡིན་ན། ཨ་ནི་ཤར་རྒྱག་ཁོ་རང་། ག་རེ་བྱུང་པ་ཡིན་ནའི་འགྲོ་སོང་ཚང་མ་སུ་སོ་སོ་བཏང་དགོས་ཀྱི་ཡོད་རེད་ད། ཁ་སྔོན་མ་དེ་བ་ལ་གཞུང་གིས་འགྲོ་སོང་བཏང་གི་རེད་ལབ་སོང་བ། ད་གཞུང་ག་རེ་རེད་ལབ་ནས་ངས་དྲི་བ་བསྐྱོན་ཡིན་པ། རྒྱ་ནག་གཞུང་རེད། བཙན་བྱོལ་བོད་གཞུང་རེད། ཡིན་ན་ཡང་ངེད་ཀྱིས་འདི་ཡང་ཞུས་ཡིན། བཙན་བྱོལ་བོད་གཞུང་གིས་ད་བོད་གཞུང་གཏོར་བཤིག་བཏང་ཡག་གི་ཆེད་དུ་འགྲོ་སོང་བཏང་གི་མ་རེད། བྱས་ན། བོད་གཞུང་ནང་ལོགས་ལ་མི་གདོན་འདྲེ་དེ་འདྲ་ཡོད་རེད་པས། འགྲོ་སོང་བཏང་དགོས་ལབ་མཁན་དེ་འདྲ། དཔལ་འབྱོར་བཀའ་བློན་ཟུར། བསྟན་འཛིན་ནག་རིལ་དེ་ར། སྡུག་རུས་སྡུག་བརྩེགས་བྱེད་འདུག་ཁྱེད་ཚོ་དཀོན་མཆོག་གསུམ་ལ་ཡི་ད། དུས་ཚོད་འདི་ཙམ་ཞིག་རེད་མ་གཏོགས་ཁྱེད་ཚོ་ག་ལེ་ག་ལེ་མཐོང་གི་རེད་ད། ཁྱེད་ཚོ་ལ་ག་རེ་བྱུང་བ་དེ། ལས་རྒྱུ་འབྲས་ལབ་ཡ་དེ་བརྩི་གི་ཡོད་ན། ལས་རྒྱུ་འབྲས་བརྩི་དགོས་ཀྱི་རེད་ད། བསྟན་འཛིན་བརྩོན་འགྲུས་ལགས་དངོས་གནས་བློ་ཕམ་བྱུང་སོང་ལབ་ཡིན། ཁྱེད་རང་ལ་མི་གི་རྦད་ཁོ་རང་བློ་ཁོག་དེ་མེད་པ་བཟོས་ཤག་ར། སྤྱིར་བཏང་ནས་གྲ་སྒྲིག་མེད་པ་ཡིན་ནའི་དེ་སར་པ་རའི་ཛི་འདྲ་བོ་ཅིག་ཡིན་པ་ཡིན་ནའི། ཉི་མ་རྟག་པར་རང་བཙན་ཁ་ལ་བཤད་མཁན་ཅིག་ཡིན་པ་ཡིན་ན། གོ་སྐབས་དེ་ཟིན་ཐུབ་ཀྱི་རེད། ང་འདྲ་བོ་ཅིག་ཡིན་ནའི་ང་ཉི་མ་རྟག་པར་ཁྱེད་རང་ནང་བཞིན་ག་བ་ག་སར་འགྲོ་གི་ཡོད་མ་རེད། ཡིན་ནའི་སྡིངས་ཆ་དེ་འདྲས་ཅིག་རག་ན། སྐར་མ་10་ད་ལྷོད་ལྷོད་བྱས་ནས་བཤད་ཐུབ་ཀྱི་རེད། ར། ཡིན་ནའི་བཤད་ཐུབ་མ་སོང་ཨ། ཁྱེད་རང་ལ་དངོས་གནས་སེམས་ཤུགས་བཅག་མཁན་ཅིག་བྱུང་ཤག་འདི་ད་ལྟ་གཞི་ནས་མ་རེད། སྔོན་མ་ལོ་ནས་བྱུང་སོང་ར། སྐད་ཆ་བཤད་སྟངས་ནས་ག་ལེ་ག་ལེ་འགྱུར་བ་འགྲོ་རྒྱུ་དེ་དོ་སྣང་བྱུང་སོང་ར། ཡིན་ནའི་ད་དེ་འདྲའི་གི་སྡིངས་ཆ་ཆེན་པོ་རག་དུས་ཙམ་པ་ཁྱེད་ཚོ་རྗེས་སུ་ཡི་རང་བྱེད་དགོས་ཀྱི་ར། དངོས་གནས་ཁོ་ར་བེད་སྤྱོད་ཡག་པོ་བཏང་དགོས་ཀྱི་ར། ད་ད་ལྟའི་དེ་ལ་རང་བཙན་འཐབ་རྩོད་ཐོག་ལ་སྐད་ཆ་བཤད་ཡོད་ན་དངོས་གནས་ཀྱི་ཡག་པོ་ཁྱབ་ཀྱི་རེད་ད། ད་ཨེ་སི་ཊོ་ནི་ཡ་གི་མི་སྣ་གཅིག་སླེབས་ཡོད་ར། དེ་ནས་ཕྱི་རྒྱལ་མི་རིགས་གཞན་པ་དེ་འདྲ་སླེབས་ཡོད་ར། ཁོ་ཚོའི་གི་ཚགས་པར་ནང་ལོགས་ལ་དཔེ་ཡག་པོ་ཁྱབ་ཀྱི་རེད། ད་ད་ལྟ་འགྲེལ་བཤད་ག་རེ་རྒྱག་པ་རེད། Long live His Holiness ལབ་ནས་མར་བསྡད་སོང་ལབ་ན། ད་རང་བཙན་འཐབ་རྩོད་པ་ག་བ་འགྲོ་སོང་ལབ་ཀྱི་རེད་བ། ང་ཚོ་དེ་ཁེ་ན་ཌ་ལ་རང་བཙན་ཚོགས་ཆེན་བདུན་པ་དེ་ཚོགས། བརྒྱད་པ་དེ་ལ་གྲ་སྒྲིག་ཕྱིན་བསྡད་ཡོད་རེད། རང་བཙན་གྱི་མཚོན་རྟགས་མི་100་ནང་ལོགས་ནས་ཁྱེད་རང་གཅིག་ཆགས་བསྡད་ཀྱི་ཡོད་ར། ཁྱེད་རང་གི་སྐད་ཆ་བཤད་ཡ་མེད་རྒྱུ་འདྲ་བོ་ཅིག་ཆགས་སོང་བ། བློ་ཕམ་ཡོད་ཞུ་ཡ་ཡིན། དཀོན་མཆོག་ལ་ཡིན། སྤྱི་ཚོགས་དྲ་རྒྱ་ནང་གསུང་ན་ཡག་པོ་ཡོད། སུས་ཀྱིས་ག་རེ་གནོན་ཤུགས་སྤྲད་ཀྱི་འདུག་སུས་ཀྱིས་སེམས་ཤུགས་བཅག་གི་འདུག་སུས་ཀྱིས་ཞེད་སྣང་བསླང་གི་འདུག་ཞེད་སྣང་བསླང་མཁན་ཡོད་སྲིད་ཀྱི་རེད་ད། བོད་པའི་སྤྱི་ཚོགས་འདི་ནང་ལོགས་ལ། དཀོན་མཆོག་ལ་ཡིན། ལགས་སོ་ལགས་སོ། ཡང་མིན་ན་ཧོ། བསྟན་བརྩོན་འགྲུས་ཁྱེད་རང་ལ། གོང་ས་མཆོག་གི་མཚན་འདི་བོས་ནས་ཨ་ནི། ཅིག་ཞེད་སྣང་འདྲ་བོ་འདྲ་བསླང་མཁན་ཡོད་སྲིད་ཀྱི་རེད་ད། སེམས་ཤུགས་བཅག་མཁན་དེ་འདྲས། སེམས་ཤུགས་རྩ་བ་ཉིད་ནས་ཆག་ཡ་ཡོད་མ་རེད། ར། ང་ཚོ་རང་བཙན་འཐབ་རྩོད་བྱེད་ཡས་དེ། ང་ཚོ་བོད་མི་ས་ཡ་6་གི་ཆེད་དུ་བྱེད་དགོས། བོད་རང་བཙན་ཐོབ་པ་ཡིན་ན། ཐོབ་པའི་ཉིན་མོ་དེ་ལ་གོང་ས་མཆོག་རྩེ་པོ་ཏ་ལ་ནང་ལོགས་ལ་བཞུགས་ཁྲི་སྒང་ལ་ང་ཚོས་ཀྱི་ཡར་ཨེན་ཐི་རོན་བྱེད་ཀྱི་རེད་ར། གོང་ས་མཆོག་རང་གི་ཆེད་དུ་ཡང་རེད་དེ། རང་བཙན་འཐབ་རྩོད་བྱེད་ཡས་དེ། རྒྱ་མི་ཆེད་དུ་མ་རེད་ང་ཚོ། བོད་མི་ས་ཡ་6་ཆེད་དུ་རེད། བྱས་ཙང་གོང་ས་མཆོག་གི་མཚན་བོས་ནས་རང་བཙན་འཐབ་རྩོད་མ་བྱེད་ཡིན་ལབ་མཁན་དེ་ཚོ་ཡོད་ན་དེ་ཚོ་སྐྱག་པ་ཟ་མཁན་རེད། དེ་འདྲ་ལ་ཡ་བྱས་ཡོད་མ་རེད་བསྟན་བརྩོན་འགྲུས། དཀོན་མཆོག་ལ་ཡིན། སེམས་ཤུགས་སྔོན་མ་ནང་བཞིན་རང་འཇགས་ཡིན་ད། ར། རྗེས་མ་གོ་སྐབས་དེ་འདྲའི་སྒོ་ནས་རག་སྲིད་པ་ཅིག་རེད། སྔོན་མ་སྔོན་མ་ད་ང་དེ་འདྲས་ལབ་རྒྱུ་བྱུང་། ཁྱེད་རང་ལ་ཡིད་ཆེས་དང་རི་སི་པེག་ཐོག་ནས་རེད་བ། བསྟན་འཛིན་བརྩོན་འགྲུས་འདྲ་བོ་ཅིག་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྐད་བཏང་ནས་སྐད་ཆ་བཤད་བཅུག་ན་ཡག་པོ་ཡོང་ས་རེད། ང་དེ་འདྲས་ཀྱི་ངེད་ཀྱི་ངོ་དེབ་ནང་ཐད་གཏོང་འགྲོ་དུས་དེ་འདྲས་བཤད་མྱོང་། ད་ད་ལྟ་ག་རེ་ལབ་དགོས་རེད་བསམ་མེད་རེད་ཤག་གོ་སྐབས་ལེན་ཐུབ་མི་འདུག་ཨ། གོ་སྐབས་ལེན་དེ་དཔེ་གལ་ཆེན་པོ་རེད། ཁྱེད་རང་འདྲ་བོ་ཅིག་ཡིན་ན་ར་བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་ཚོ་གིས་ཧ་གོ་གི་རེད། ར། སྤུ་གུ་ཆུང་ཆུང་ཅིག་གིས་ཧ་གོ་གི་རེད། མིང་ཧ་གོ་མཁན་མང་པོ་ཡོད་རེད། མིང་ཧ་མ་གོ་མཁན་ཡིན་ནའི་མགོ་ལ་རས་དམར་པོ་བཏགས་མཁན་ལབ་ན་ཚང་མས་ཧ་གོ་གི་རེད་ད། འདི་གམ་གྱི་ཁྱེད་རང་སྐད་གྲགས་ཚ་པོ་ཆགས་བསྡད་ཡོད་རེད། ད་སྐད་གྲགས་ལ་དཔག་པའི་གི་སྐད་ཆ་ཅིག་དམངས་གཙོའི་དུས་ཆེན་སྐབས་སུ་བཤད་ཐུབ་ན་ག་འདྲས་ཡག་པོ་བྱུང་ས་རེད། ད་ཐ་ན་རུས་སྐྱོ་ཟླ་བ་ཚེ་རིང་འདྲ་བོ་ཅིག་ཡིན་ན། བ་ལ་ཀུ་པི་དུ་བ་ལ་དམངས་གཙོ་དུས་ཆེན་ལ་སྐད་ཆ་ཆོ་མེད་རྒྱུ་དེ་འདྲ་བཤད་བསྡད་འདུག་ཨ། གོང་ས་མཆོག་གིས་ང་ཚོ་ལ་དམངས་གཙོ་གནང་བ་རེད། ར། ཆབ་སྲིད་ཀྱི་སྐུ་དབང་ཚང་མ་ལོ་མི་མང་ལ་གནང་བ་རེད། ད་མི་མང་ལངས་དགོས་རེད་ལབ་ནས་ཁོས་དཀྲུག་ཤིང་རྒྱག་བསྡད་འདུག་ཨ། མིན་ན་མ། ཁོ་རང་སྤྱི་རྒྱུ་སྒེར་བདག་བྱེད་རྒྱུ་དེ་དྲན་པ་བརྗེད། ཡོངས་གླིང་སློབ་གྲྭ་དེ་ཁོའི་གི་ལག་པ་ལ་ག་འདྲས་རག་དྲང་པོ་བཤད་པ་ཡིན་ན། ར། སྤྱི་པའི་རྒྱུ་ར། སོ་སོས་ཀྱི་བདག་པོ་བརྒྱབ། དེ་ཁྲིམས་ལ་སླེབས་ནི། ཁོ་རང་ཁྲིམས་ཤོར་ནས་དངོས་གནས་བྱས་ན་ཡོངས་གླིང་སློབ་གྲྭ་དེ་བོད་གཞུང་ལ་ཕར་རྩིས་རྒྱག་དགོས་གོ་ཡིན་ནའི་རྒྱག་མ་སོང་བ། ད་ཡོངས་གླིང་སློབ་གྲྭ་ལབ་ཡ་དེ་རྒྱ་མི་གི་སློབ་གྲྭ་རེད་པས། དེ་དྲི་བ་ཅིག་ཆགས་གོ། ད་ད་ལྟ་ཁྱེད་ཚོ་རྡ་རམ་ས་ལ་ལ་སླེབས་རྒྱུ། ཆོས་རང་གི་ཆེད་དུ་སླེབས་རྒྱུ་དེ་འདྲ་ཡོད་ན་ཁྱེད་རང་ཚོ་དངོས་གནས་གཟབ་གཟབ་བྱེད་དགོས་ཡ་དེ་ག་རེ་ཟེར་ན། མི་སུ་མཉམ་པོ་སྐད་ཆ་བཤད་ཀྱི་ཡོད་ནའི་དར་ནག་རུ་ཁག་རེད་འདུག་བས་ལྟ་ཡ་དེ་གལ་ཆེན་པོ་རེད་ད། པར་རྒྱབ་པའི་འདྲ་བྱེད་ན། དར་ནག་གི་གུང་ཁྲན་ཞྭ་ར་མི་མང་གི་ལས་འགུལ་མཉམ་ཞུགས་བྱེད་ག་སླེབས་འདུག་ལབ་ནི་པར་དེ་སྟོན་ཡ་ཉེན་ཁ་ཡོད་རེད། ཁྱེད་ཚོ་ར་གཟབ་གཟབ་བྱེད་དགོས་གོ། སྤྲིས་པ་ལས་འགྲོ་ཡ་ཡོད་མ་རེད་ད། ཟློས་གར་ཚོགས་པ་ལས་འགྲོ་ཡ་ཡོད་མ་རེད། ག་བྱས་ན་ཁོང་ཚོ་དར་ནག་རུ་ཁག་ལ་གི་ཚོགས་འདུ་ཚོགས་ཡ་ལ་ས་ཆ་དེ་གཡར་གོ། དཔེ་ཐབས་སྐྱོ་བོ། གཟབ་གཟབ་གནང་རོགས་གནང་ཞུ་ཡིན་ར་མི་མང་རྣམ་པ། ཨོ་ཁེ། ཨ་ནི་ཆོས་རྒྱལ་སྨྱོན་མ་དེ་ནི་སྨྱོ་ནི་སྨྱོ་རུ་སྨྱོ་རུ་འགྲོ་གི་འདུག་ལབ་ཀྱི་འདུག་ར། ཟ་ང་ཟིང་ངེ་ཆགས་ནས་བསྡད་འདུག་ལབ་ཀྱི་འདུག་ཁ་ལ་དུག་བརྒྱབ་ཁ་ལ་འབུ་བརྒྱབ་བཞག་ལབ་ཀྱི་འདུག་ར། ཨ་ནི་དར་ནག་མོ་བསྟན་ཡ་དེ་ནི་རྡ་རམ་ས་ལ་ལ་ཁ་ལ་དུག་བརྒྱབ་རྐུབ་ལ་དུག་བརྒྱབ་ནས་འདུག་བསྡད་བཞག་ལབ་ཀྱི་འདུག་འཇོན་མེད་རྒྱུ་གདོང་པ་དེ་ལ་གཅིག་ལྟ་དང་དཀོན་མཆོག་མཁྱེན། སྤྲེའུ་རྐུབ་ལས་ལྟོགས་ཉལ་དུ་ཡི་ཤེས་ནོ། ཅི་ད་ནས་ད་ངས་ཕྱིས་ཀྱི་དེ་ལ་ལའི་གོ་མེད། ཡིན་ནའི་མོ་མོ་ར་མ་ར་ཞིའུ་ཞིག་ཡིན་མདོག་མདོག་བྱེད་དོ། ལྟོགས་ཁྱོད་མེད་རྒྱུ་གེ་སྐུ་ཅིག་ལྟ་སུ་མེད་རྒྱུ། རྒྱ་མི་གི་བ་མོ་རེད་བ་མོ། བ་མོ་ཆ་གཅིག་དེའི་བར་ལ་བ་མོ་སོན་འདྲ་མ་དེ་འདྲའི་ཆ་ང་ཆུང་ངུ་དེ་འདྲ་མང་པོ་ཅིག་ཡོད། ཡིན་ནའི་བ་མོ་ནང་ལོགས་ནས་བ་མོ་གཙོ་བོ་གཉིས་དེ། དར་ནག་བསྟན་དགྲ་རྐུབ་རུལ་མ་གཅིག་བྱས། ཤར་པའི་མི་མང་གི་ཞབས་འདྲེན་ས་སྐྱོ་ཆུ་སྐྱིད་ལ་ངས་དེ་གཉིས་གཉིས་རེད་ད། བུད་མེད་ནང་ལོགས་ནས་བྱེད་རྒྱུ་བེ་ཤོས། རོ་ལངས་ཀྱང་འདི་དེ་དོ་ཁྱེད་ཚོ། ད་ག་རེ་བྱེད་ཨ། ཕར་འགྲོ་དུས་ནི་སྟོང་པ་བྱེད་ནི་སྤྲོ། ཕ་གི་ལ་ཉི་མ་ཁ་ཤས་ཤིག་ལ་ང་ག་ཚོད་བསགས་ཐུབ་འདུག་བསགས་ཡོད། ཟ་ཡ་བཏུང་ཡ་ཚང་མ་ལོ། ཟས་ངས་བཏང་བྱས་ནས་བསྡད་ཀྱི་རེད་རྡ་རམ་ས་ལ་ལ། དེ་ནས་ཕར་ལོག་འགྲོ་དུས་ཙམ་པ་ལ་ནི་སྟོང་པ་བྱས་ནས་ལོག་གི་རེད། ཨ་ནི་ཕ་གི་ལ་ཡང་ཅི་སྤུ་གུ་ལ་ལྟ་ནས་བསྡད་དགོས་ར། ལྟ་ཡ་དེ་ཁྱེད་རང་ཤེས་བྱ་ཡོན་ཏན་ཡག་དྲགས་ནི་མ་རེད་ད། ཨོ་ཁེ། ག་རེ་བྱས་ནས་ལབ་ཀྱི་ཡོད་ཟེར་ན། བོད་པའི་གི་ནད་ནི་གཞན་པ་དང་ཁྱེད་རང་ལ་ཁྱད་པར་ག་རེ་ཡོད་རེད། བོད་པའི་གི་ནད་ནི་གཞན་པ་དེ་ཚོ་ལ། སེམས་ལ་བྱམས་དང་སྙིང་རྗེ་ལབ་ཡ་དེ་ཡོད་རེད། མི་རིགས་ལ་ཞེན་ཁོག་ཡོད་རེད། བྱས་ཙང་བོད་པ་རེད་ལབ་ནས་ལས་ཀ་སྤྲད་དགོས་རེད་ཕྱི་རྒྱལ་མང་པོ་ཅིག་གིས། ར། ཁྱེད་རང་འདྲ་བོ་བྱས་ན་རྒྱ་མི་ལྟ་བ་ཡོད་ར། བོད་པའི་མིང་ཅིག་ཁྱེར་ལས་ཀ་སྤྲད་ཡིན་སྲིད་པ་ཅིག་རེད། ཡིན་ནའི་ཁྱེད་རང་འདྲ་བོ་བྱས་ན་ཉེན་ཁ་ཆགས་ཀྱི་ཡོད་རེད་ད། ཧྥ་རན་སི་ལ་ཡོད་མཁན་གྱི་ཨིན་ཇི་སྤུ་གུ་ལྟ་ཡས་ཀྱི་ནང་མི་དེ་ཚོ་ལ་ཉེན་ཁ་ཆགས་ཀྱི་ཡོད་རེད་ཁྱེད་རང་། ལྟ་བ་བཙོང་བཞག་མཁན་དེ་རེད་བ། ཁོ་ཚོས་ཧ་གོ་འགྲོ་གི་རེད་ད་ག་ལེ་ག་ལེ། ཡིན་ནའི་རྡ་རམ་ས་ལ་འབྲེལ་བ་འགྲོ་ནས་ཞེ་པོ་ཅིག་ཡིན་མདོག་མདོག་བྱེད་ཀྱི་འདུག་ཡ་ཡ་ད་ད་རེས་དེ་ཙམ་ཡིན། རྣམ་པ་ཚོ་དངོས་གནས་གསུམ་ཚང་མ་ལོ་ཡག་པོ་བྱས་ནས་གཟིགས་རོགས་གནང་ར། རྡ་རམ་ས་ལ་ག་རེ་བྱུང་གི་འདུག་ཨ་ནི་ལྟད་མོ་བྱས་ལྟ་ར། ལྟད་མོ་ལྟ་ཡར་ལྟ། ག་རེ་བྱེད་ཀྱི་འདུག་དེ་ནས་དོ་སྣང་གལ་ཆེན་པོ་བྱས་དེ་ག་རེ་རེད། སྤྲིས་པ་ལ་ཁོ་ཚོའི་གི་ཚོགས་འདུ་ནས་ཚོགས་གི་ལབ་ཀྱི་འདུག་ཨ་ནི་ཡོངས་གླིང་སློབ་གྲྭ་དང་དེ་བ་ལ་ད་སོ་སོ་འགྲོ་གི་འདུག་སོ་སོ་བསྡད་ཀྱི་འདུག་འདྲེ་དང་འདྲེ་མོ་སོ་སོ་འཕག་འཚག་རྒྱག་ནས་བསྡད་ཀྱི་འདུག་དེ་ཚོ་དོ་སྣང་བྱེད་གལ་ཆེན་པོ་རེད། དེ་ནས་དབུས་གཙང་གི་ཁང་པ་ལ་ནི་མི་གེ་མེག་ལོར་གན་ཅོག་གི་འཁྲིས་ལ་འདུག་ཨ། དེའི་ནང་ལོགས་ལ་སོ་སོ་འཛུལ་གྱི་འདུག་དེ་ཚོ་དོ་སྣང་བྱེད་ཡ་རེད། གདོང་པ་དེ་ཚོ་རྟགས་རྒྱག་ནས་བཞག་ཡ་རེད། རྗེས་མ་ཁོ་ཚོས་ཀྱི་རྒྱབ་ནས་ལས་ཀ་སྡུག་ཅག་མང་པོ་བྱས་ནས་མདུན་ལ་ཡང་ཁ་སྙན་པོ་བཤད་ནས། ཨ་ནི་ཞི་མི་གི་སྐད་འདྲ་བོ་སྨྲེའོ་སྨྲེའོ་རྒྱབ་ནས་ཡག་པོ་ཡོད་མདོག་མདོག་བྱེད་ཀྱི་རེད་ད་ཡང་། ཨོ་ཁེ། ལགས་སོ་ལགས་སོ། རྣམ་པ་ཚོ་ཚང་མ་ལོ་ད་གཟིམ་འཇག་གནང་གོ་དུས་གསུམ་བདེ་ལེགས། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། བདེན་པ་རྒྱལ་ལོ། Free Tibet. Freedom means everybody is important. Every single person is important. Freedom means that if I see somebody, like today I saw one guy, one Rangzen boy, yes? I recognized from the movie. He's called Tenzin Zundu, I guess. Yes? Freedom means, democracy means that Tenzin Zundu can come here and make a speech. ཚང་མ་ལ་ཡང་དམངས་གཙོའི་དུས་ཆེན་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག། So this is real freedom, this is real democracy. Now I hope you understood what means freedom, democracy. Estonia and Tibet, we share similar history. We know what means to be occupied by bigger brother, yes? But we are clear example that freedom does exist and we never give up. So, free Tibet, that's it. བོད་རྒྱལ་ལོ།